ཨོཾ་ཧྲཱིཿ་བདེ་ཆེན་འབར་བ་དབང་གི་ཕོ་བྲང་དུ། བདེ་སྟོང་སོ་སོར་རྟོག་པའི་ཡེ་ཤེས་སྐུ། མ་ཆགས་བདེ་ལྡན་པདྨའི་རང་བཞིན་ལས། རྡོ་རྗེ་ཉི་མ་སྣང་བ་ཆེན་པོའི་དཔལ། ཆོས་སྐུའི་སྣང་བ་མཐའ་ཡས་རྡོ་རྗེ་འཆང་། འཇིག་རྟེན་དབང་ཕྱུག་ཐུགས་རྗེ་ཅི་ཞིག་གཟིགས། པདྨ་རྒྱལ་པོའི་འཁོར་ནས་མངའ་དབང་བསྒྱུར། སྣང་སྲིད་ཟེར་སྣང་བ་ཆེ་རུ་ཀ། གསང་བ་ཡེ་ཤེས་མ་ཟེར་དཔལ། བདེ་མཆོག་ཐོབ་པའི་རྒྱལ་པོ་བདེ་གཤེགས་ཏེ། མ་ལུས་སྐྱེ་དགུའི་འགྲོ་རུ་བསྐྱོད་མ། མཆོག་ཐོབ་མཆོག་གི་དབང་ཕྱུག་བདེ་སྟོང་སྐུ། ཨོཾ་ས་རྡོ་རྗེ་དཔའ་བོ་དགྲ་བགེགས་ཚོགས། སྣང་སྟོང་མཉམ་པ་ཆེན་པོའི་ངང་ཉིད་དུ། རྡོ་རྗེ་སྐད་གར་གྱི་གྲགས་སུ་ཡོངས། འགག་མེད་གསུང་གི་ཞལ་གྱིས་ཁམས་གསུམ། འོད་ཟེར་དམར་པོའི་འཁོར་ནས་ཡོངས་ལ་ཁྱབ། སྲིད་ཞིའི་དམ་ཆོས་གཡོ་ཞིང་འདུ་བར་བྱེད། རྡོ་རྗེ་ཆགས་པ་ཆེན་པོའི་ཐུགས་ཀྱི་ངང་། སྣང་བའི་དངོས་གྲུབ་འདོད་དགུའི་མཆོག་སྩོལ་ཞིང་། རྡོ་རྗེ་ལྕགས་ཀྱུ་ཞགས་པ་ཆེན་པོ་ཡིས། སྣང་སྲིད་བདེ་བ་ཆེན་པོར་སྡོམ་བྱེད་པ། མཐའ་ཡས་སྒྱུ་འཕྲུལ་དྲ་བའི་རོལ་གར་ཅན། དར་གྱི་གོང་བུ་ཞི་བ་ཞིང་བཞུགས་པ། རབ་འབྱམས་ས་གསུམ་དབང་གི་ལྷ་ཚོགས་ལ། གུས་པས་གསོལ་བ་འདེབས་སོ་བྱིན་གྱིས་རློབས། མཆོག་ཐོབ་དངོས་གྲུབ་འདོད་དགུའི་དཔལ་དང་། ཐོགས་མེད་དབང་དུ་བྱེད་པའི་དངོས་གྲུབ་སྩོལ། ཨོཾ་ཧྲཱིཿ་བདེ་ཆེན་འབར་བ་དབང་གི་ཕོ་བྲང་དུ། བདེ་སྟོང་སོ་སོར་རྟོག་པའི་ཡེ་ཤེས་སྐུ། མ་ཆགས་བདེ་ལྡན་པདྨའི་རང་བཞིན་ལས། རྡོ་རྗེ་ཉི་མ་སྣང་བ་ཆེན་པོའི་དཔལ། ཆོས་སྐུའི་སྣང་བ་མཐའ་ཡས་རྡོ་རྗེ་འཆང་། འཇིག་རྟེན་དབང་ཕྱུག་ཐུགས་རྗེ་ཅི་ཞིག་གཟིགས། པདྨ་རྒྱལ་པོའི་འཁོར་ནས་མངའ་དབང་བསྒྱུར། སྣང་སྲིད་ཟེར་སྣང་བ་ཆེ་རུ་ཀ། གསང་བ་ཡེ་ཤེས་མ་ཟེར་དཔལ། བདེ་མཆོག་ཐོབ་པའི་རྒྱལ་པོ་བདེ་གཤེགས་ཏེ། མ་ལུས་སྐྱེ་དགུའི་འགྲོ་རུ་བསྐྱོད་མ། མཆོག་ཐོབ་མཆོག་གི་དབང་ཕྱུག་བདེ་སྟོང་སྐུ། ཨོཾ་ས་རྡོ་རྗེ་དཔའ་བོ་དགྲ་བགེགས་ཚོགས། སྣང་སྟོང་མཉམ་པ་ཆེན་པོའི་ངང་ཉིད་དུ། རྡོ་རྗེ་སྐད་གར་གྱི་གྲགས་སུ་ཡོངས། འགག་མེད་གསུང་གི་ཞལ་གྱིས་ཁམས་གསུམ། འོད་ཟེར་དམར་པོའི་འཁོར་ནས་ཡོངས་ལ་ཁྱབ། སྲིད་ཞིའི་དམ་ཆོས་གཡོ་ཞིང་འདུ་བར་བྱེད། རྡོ་རྗེ་ཆགས་པ་ཆེན་པོའི་ཐུགས་ཀྱི་ངང་། སྣང་བའི་དངོས་གྲུབ་འདོད་དགུའི་མཆོག་སྩོལ་ཞིང་། རྡོ་རྗེ་ལྕགས་ཀྱུ་ཞགས་པ་ཆེན་པོ་ཡིས། སྣང་སྲིད་བདེ་བ་ཆེན་པོར་སྡོམ་བྱེད་པ། མཐའ་ཡས་སྒྱུ་འཕྲུལ་དྲ་བའི་རོལ་གར་ཅན། དར་གྱི་གོང་བུ་ཞི་བ་ཞིང་བཞུགས་པ། རབ་འབྱམས་ས་གསུམ་དབང་གི་ལྷ་ཚོགས་ལ། གུས་པས་གསོལ་བ་འདེབས་སོ་བྱིན་གྱིས་རློབས། མཆོག་ཐོབ་དངོས་གྲུབ་འདོད་དགུའི་དཔལ་དང་། ཐོགས་མེད་དབང་དུ་བྱེད་པའི་དངོས་གྲུབ་སྩོལ། ཨོཾ་ཧྲཱིཿ་བདེ་ཆེན་འབར་བ་དབང་གི་ཕོ་བྲང་དུ། བདེ་སྟོང་སོ་སོར་རྟོག་པའི་ཡེ་ཤེས་སྐུ། མ་ཆགས་བདེ་ལྡན་པདྨའི་རང་བཞིན་ལས། རྡོ་རྗེ་ཉི་མ་སྣང་བ་ཆེན་པོའི་དཔལ། ཆོས་སྐུའི་སྣང་བ་མཐའ་ཡས་རྡོ་རྗེ་འཆང་། འཇིག་རྟེན་དབང་ཕྱུག་ཐུགས་རྗེ་ཅི་ཞིག་གཟིགས། པདྨ་རྒྱལ་པོའི་འཁོར་ནས་མངའ་དབང་བསྒྱུར། སྣང་སྲིད་ཟེར་སྣང་བ་ཆེ་རུ་ཀ། གསང་བ་ཡེ་ཤེས་མ་ཟེར་དཔལ། བདེ་མཆོག་ཐོབ་པའི་རྒྱལ་པོ་བདེ་གཤེགས་ཏེ། མ་ལུས་སྐྱེ་དགུའི་འགྲོ་རུ་བསྐྱོད་མ། མཆོག་ཐོབ་མཆོག་གི་དབང་ཕྱུག་བདེ་སྟོང་སྐུ། ཨོཾ་ས་རྡོ་རྗེ་དཔའ་བོ་དགྲ་བགེགས་ཚོགས། སྣང་སྟོང་མཉམ་པ་ཆེན་པོའི་ངང་ཉིད་དུ། རྡོ་རྗེ་སྐད་གར་གྱི་གྲགས་སུ་ཡོངས། འགག་མེད་གསུང་གི་ཞལ་གྱིས་ཁམས་གསུམ། འོད་ཟེར་དམར་པོའི་འཁོར་ནས་ཡོངས་ལ་ཁྱབ། སྲིད་ཞིའི་དམ་ཆོས་གཡོ་ཞིང་འདུ་བར་བྱེད། རྡོ་རྗེ་ཆགས་པ་ཆེན་པོའི་ཐུགས་ཀྱི་ངང་། སྣང་བའི་དངོས་གྲུབ་འདོད་དགུའི་མཆོག་སྩོལ་ཞིང་། རྡོ་རྗེ་ལྕགས་ཀྱུ་ཞགས་པ་ཆེན་པོ་ཡིས། སྣང་སྲིད་བདེ་བ་ཆེན་པོར་སྡོམ་བྱེད་པ། མཐའ་ཡས་སྒྱུ་འཕྲུལ་དྲ་བའི་རོལ་གར་ཅན། དར་གྱི་གོང་བུ་ཞི་བ་ཞིང་བཞུགས་པ། རབ་འབྱམས་ས་གསུམ་དབང་གི་ལྷ་ཚོགས་ལ། གུས་པས་གསོལ་བ་འདེབས་སོ་བྱིན་གྱིས་རློབས། མཆོག་ཐོབ་དངོས་གྲུབ་འདོད་དགུའི་དཔལ་དང་། ཐོགས་མེད་དབང་དུ་བྱེད་པའི་དངོས་གྲུབ་སྩོལ།